जलधितरङ्गा, तव शुभ नामे जागे, तव शुभ आशीष मांगे, गाहे तव जय गाथा। जन गण मंगलदायक जय हे भारत भाग्य विधाता। जय हे, जय हे, जय हे, जय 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 हे। གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་དང་སྤྱོད་པ་མེད་ཅིང་། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་ངས་ལ་ང་རང་ངོ་སྤྲོད་བྱས་པ་ཡིན་ན། སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། ཟེར་ནས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། ང་རའི་ད་ག་ཡིན་ད། སྟོན་འདི་རྗེས་སུ་རབ་ཏུ་བྱུང་ནས། ཨ་ནི་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ལ་དཔེ་ཆ་བལྟས། ད་དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་དཔེ་ཆ་མུ་མཐུད་ནས་ལྟ་གི་ཡོད་རེད། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ད་བཅོམ་ལྡན་འདས་ཀྱིས་ཨ་ནི་གང་ལྟར་སྡེ་སྣོད་གསུམ་བཀའ་སྩལ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་མང་པོས་ད་འགྲེལ་པ་དང་ཡང་འགྲེལ་མང་པོ་རྩོམ་ནས། དངོས་གནས་དྲང་གནས་ཀྱི་དཔེ་ཕུལ་དུ་བྱུང་བའི་ལེགས་བཤད་ཡོད་བསྡད་པ་འདི་ཡིན་རེད། ད་སློབ་སྦྱོང་ད་ལྟ་ཡིན་ནའི་བྱེད་བསྡད་ཀྱི་ཡོད། ཨེ་ནི། དཔེ་ཆ་བལྟས་པའི་དགོས་དོན་འདི་སེམས་རྒྱུད་དུལ་དགོས་ཀྱི་ཡོད་རེད། རྒྱུད་མ་དུལ་ན་དཔེ་ཆ་བལྟས་ནས་དགོས་པ་གང་ཡང་མ་བྱུང་བ་རེད། དེ་འདྲ་ཡིན་དུས་ཙ་ནས་ཁོས་ཉིན་རེ་བཞིན་དུ་ངས་སྒོམ་རྒྱག་ཡ་ཅིག་དང་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་བསྡད་ཀྱི་ཡོད། བྱང་ཆུབ་ཀྱི་སེམས་སྒོམ་ནས་སྙིང་སྟོབས་སྐྱེ་གི་འདུག་ག། ཨེ་ནི། བྱང་ཆུབ་ཀྱི་སེམས་ཀྱི་དཔེ་སེམས་ཤུགས་སྐྱེ་ཡི་དུས་ཙ་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། ད་དེ་སྨོན་ལམ་དེ་འདྲ་རྒྱབ་ཀྱི་ཡོད་རེད། ནམ་མཁའ་མ་ཟད་ཀྱི་བར་ལ། ཇི་སྲིད་སེམས་ཅན་གྱི་སྡུག་བསྔལ་མ་ཟད་ཀྱི་བར་ལ། ང་ཨེ་ནི་མུ་མཐུད་ནས་ཨེ་ནི་འགྲོ་བའི་དོན་བྱེད་ཡ་བྱས་ནས། བྱེད་ཀྱི་ཡིན་ཟེར་ཅིག་གི་དམ་བཅའ་བཞག་གི་ཡོད་རེད། ཤེས་སོང་ཨ། དེའི་སེམས་ཤུགས་ཞེ་པོ་སྐྱེ་གི་འདུག་བ། སེམས་ལ་སྙིང་སྟོབས་སྐྱེ། ཨེ་ནི་ཇི་ཙམ་གྱི་སྙིང་སྟོབས་ཡོད་པའི་ཚོད་ཀྱིས་སེམས་ལ་དངངས་སྐྲག་དང་། ཅིག་གི་སེམས་ལ་ཡང་རེ་དོགས་རུ་མང་པོ་ཡོང་ཡ་དེ་ཡོང་གི་མི་འདུག་བ། སེམས་ལ་དངོས་གནས་ཞི་བདེ་ཡོང་གི་འདུག་བ། འོ་ད་དེའི་རིགས་ངས་ཉམས་ལེན་བྱེད་ཀྱི་ཡོད་རེད། ག་ཨོ། ཨེ་ནི་བྱང་ཆུབ་ཀྱི་སེམས་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཨེ་ནི་བསམ་བློ་གཏང་གི་ཡོད་རེད། རྒྱ་གར་གྱི་གྲུབ་མཐའ་སྨྲ་བ་ཨེ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དབུ་མ་པ་ལ་ཡང་ནང་གསེས་ཀྱི་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་ཡོད་པ་ཡིན་དུས། ང་དེ་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ། འཇུག་པ་རང་འགྲེལ་ཅེས་པ་དེ་ནི་ཉིན་རེ་བཞིན་དུ་ཀློག་བསྡད་ཀྱི་ཡོད། བྱས་ནས་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་དེ་སེམས་ཀྱི་གཏིང་ནས་དཔེ་ངེས་པ་རྙེད་བསྡད་པ་བྱས་བྱས། དེ་འདྲའི་གི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟུང་དུ་འབྲེལ་ནས་ཉིན་རེ་བཞིན་དུ་ངས་སྒོམ་བསྡད་ཀྱི་ཡོད། ཨེ་ནི་ཚེ་འདི་ལ་ཡིན་ནའི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ཏེ། དེ་ཨེ་ནི་ངས་ལག་ལེན་བཀལ་གྱི་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་འདི་ཡི་དེ་ཨེ་ནི་གང་ལྟར་ཅིག་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་སེང་གེ་ཁ་ས་ཁ་བབས་ཚར་བས་དེ་ནས་མར་བྱས་ནས་ང་ཚོ་ད་བོད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་ཏེ། ཨེ་ནི་ལ་དྭགས་ལ་ཡང་ནི་དངོས་གནས་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་འདི་ཡག་པོ་ཞེ་དྲག་རེད་ཤག་དེ་ལ་དྭགས་ལ་ཡང་ཅིག་མོ་ཧ་མ་དི་ཨེ་ནི་ཁ་ཆེའི་ཆོས་ལུགས་བྱེད་མཁན་གྱི་ཆོས་གྲོགས་མང་པོ་འདུག་ག་ཚང་མ་ལོ་མཐུན་པོ་བྱས་ཡོད་པ་འདི་ཞེ་དྲག་ཡག་པོ་རེད། འཛམ་བུ་གླིང་འདི་སྒང་ལ་ཡ་ཆོས་ལུགས་འདྲ་མི་འདྲ་འདི་གྱིས་འདི་ལྟ་གྲུབ་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ཆོས་ལུགས་ཚང་མ་ལོག་གི་སེམས་ཨེ་ནི་བཟང་པོ་བྱེད་དགོས་རེད་ཟེར་ཡ་ཅིག་གི། མི་ལ་ཕན་སེམས་བྱེད་དགོས་རེད། ག་ཚོད་ཐུབ་ཐུབ་ཀྱིས་མི་ལ་ཡ་ཕན་ཐོགས་བྱེད་དགོས་རེད་ཟེར་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ལ་དྭགས་ལ་དེ་ཨེ་ནི་ཁྱེད་རང་ཚོ་མོ་ཧ་མ་དི་རྗེས་འབྲང་ཁྱེད་རང་ཚོ་ག་ལ་གང་འཚམ་འདུག་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཞེ་དྲག་ཡག་པོ་རེད་ཤག་ཨེ་ནི་ང་འཛམ་བུ་གླིང་འདི་སྒང་གི་ད་མི་གཅིག་ཆགས་བསྡད་ཡོད་རེད། ས་ད་ག་ད་ང་རང་ཚོ་འཛམ་བུ་གླིང་གི་མི་ཚང་མ་ལོ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་ཡོང་ཡག་གི་ཐོབ་ཐང་གཅིག་པ་རེད་ཚང་མ་ལོ་ལ་ཡ། ས་དེ་འདྲ་ཡིན་དུས་ངས་ཡང་ད་ང་མི་གཅིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཡོད་བསྡད་པ། དམག་འཁྲུག་མེད་བསྡད་པ། ཚང་མ་ལོ་གཅིག་གིས་གཅིག་ལ་ཡ་འཆམ་མཐུན་བྱས་ནས་དེ་འདྲའི་གཅིག་གི་ད་འཛམ་བུ་གླིང་ཞིག་ཡོང་ཐུབ་ན་བསམ་ནས་ངས་འདི་འབད་རྩོལ་བྱེད་ཀྱི་ཡོད་རེད། ཨོ། བྱས་ནས་ང་ལ་ཡ་ཞི་བདེའི་གཟེངས་རྟགས་རག་ཡ་དེ་གྱད་འདི་ངའི་སེམས་ཤུགས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ཞི་བདེ་ཡོང་བ་གཅིག་གི་འབད་རྩོལ་བྱེད་བསྡད་དུས་ཙང་ནས་ང་དེ་ཞི་བདེའི་གཟེངས་རྟགས་ཅིག་ཐོབ་བསྡད་ཡོད་རེད། ངས་ངོ་ཤེས་པ་མང་པོ་ཅིག་གིས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ད་དེ་དང་ཆབས་ཅིག་ང་རང་ཚོ་ད་འཛམ་བུ་གླིང་འདི་ད་ཚ་དྲོད་ག་ལེ་ག་ལེ་ག་ལེ་ལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་ད་ང་ཚོ་དཔེ་ཆའི་ནང་ལ་ཡོད་རེད་ལ་ཚན་རིག་པས་བཤད་ཀྱི་འདུག་བ། ང་ཚོ་ང་རའི་ཉམས་མྱོང་གི་ཐོག་ནས་ཡིན་ནའི་ང་ཆུང་ཆུང་སྒང་ལ་ལྷ་སའི་ཉེ་འཁོར་གྱི་རི་དེ་ཚོ་སྒང་ལ་དགུན་ཁ་ཨེ་ནི་གངས་དགུ་རུ་བསྡད་ཀྱི་རེད། ད་ནི་ང་རའི་མི་ཚེ་ད་གའི་ནང་ལོགས་ལ་ཉུང་རུ་ཉུང་རུ་ཉུང་རུ་ཕྱིན་སོང་བ། ས་ད་འཛམ་བུ་གླིང་གི་ཚ་དྲོད་དེ་ཁོ་རང་བཞིན་གྱིས་ད་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་དེ་འདྲ་ཡིན་དུས་ང་རང་ཚོ་ཁོར་ཡུག་གི་དེ་ཅིག་ཤིང་ནགས་འཛུགས་སྐྲུན་བྱེད་ཡ་དེ་ཚོའི་གྲས་དེ་ཨེ་ནི་ནགས་གསེབ་འཛུགས་སྐྲུན་བྱེད་ཡ་དང་ནགས་གསེབ་སྲུང་སྐྱོབ་བྱེད་ཡ་དེ་ད་ང་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྔས་མ་དེ་ལ་དྭགས་རྩིས་རུ་བྱས་ན་ད་དེ་རིང་ཁ་སང་སྔོ་ལྗང་གི་རིན་ཞེ་དྲག་མང་རུ་ཕྱིན་ཤག་ཡག་པོ་ཞེ་དྲག་རེད། ད་དུང་ཁྱེད་རང་ཚོས་ཨེ་ནི་ཁོར་ཡུག་ཡག་པོ་ཞིག་ཡོང་ཡག་དེ་ཚང་མས་ཨེ་ནི་དོ་སྣང་ཤུགས་ཆེ་བྱས་ནས་ཨེ་ནི་ཧུར་ཐག་བྱེད་རོགས་གྱིས། ད་ག་སེང་གེ་ཁ་འབབ་ཀྱི་ད་གཙང་པོ་དེ་ཡོད་རེད། ད་དེའི་ཅིག་བོད་ཀྱི་ཆུ་ཚ་དེ་ཚོ་ག་འདྲ་སེ་ཡོང་གི་ཡོད་ན་དེ་ཚོ་གྲས་ཕར་སྲུང་སྐྱོབ་བྱེད་ཡ་དང་བྱེད་ག་ཚོད་ཐུབ་ཐུབ་ཀྱི་ཨེ་ནི་ཁོར་ཡུག་སྔོ་ལྗང་ཡོང་ཡ་ད་དེ་ཨེ་ནི་ཁྱེད་རང་ཚོ་འབད་ཤོག་རེད། ད་ཕལ་ཆེར་ང་རང་ཚོས་དཔེར་ན་ངའི་མི་རབས་འདི་ད་འཛམ་བུ་གླིང་ཚ་དྲོད་ཡ་མཐོ་པོ་སླེབས་ཡ་དེ་ཕལ་ཆེར་མཐོང་གི་མ་རེད། ད་གང་ལྟར་ང་ཚོའི་མི་རབས་རྗེས་མ་ཡོང་མཁན་དེ་ཚོའི་གྲས་འདི་ད་འཛམ་བུ་གླིང་གི་ཚ་དྲོད་ཚ་རུ་ཚ་རུ་ཕྱིན་ནས་ཨེ་ནི་ཆུ་ཡི་སྐོམ་རུ་ཕྱིན། ཨེ་ནི་སྔོ་ལྗང་གི་རིགས་འདི་ཉུང་རུ་འགྲོ་ཡ་གི་དེ་ཉེན་ཁ་ཡོད་རེད། ཨེ་ནི་ང་རང་ཚོའི་མི་རབས་རྗེས་མ་ཚོའི་དོན་དག་ལ་ད་ལྟའི་ང་རང་ཚོའི་མི་རབས་ཚོས་དེའི་རིགས་ཡང་དོ་སྣང་བྱེད་དགོས་པ་ཅིག་རེད་ཤག་ཨེ་ནི་མཐའ་དོན་དེ་རིང་དེ་ང་དེ་ཨེ་ནི་ཅིག་གཟེངས་རྟགས་ཁྱེད་རང་ཚོས་གསོལ་རས་གནང་བྱས་འདུག་སེ་རེད། ཅིག་དངོས་གནས་དྲང་གནས་ཁྱེད་རང་ཚོས་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཨེ་ནི་གཟེངས་རྟགས་འདུག་སེ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ད་རྡ་རམ་ས་ལ་ཕྱག་ཞུ་ཆེན་པོ་བྱས་ནས་ཞག་ལོན་ཞེ་པོ་ཞིག་འདུག་ག་ང་ལ་དྭགས་ལ་ཡ་ས་སྐམ་པོ་བྱས། ཨེ་ནི་དེ་འདྲའི་གི་རློན་པ་ཞག་ལོན་ཞེ་པོ་མེད་པ་ཡིན་དུས་ཙང་ནས་ང་དེ་ཡ་ཡང་ཁོ་རང་གུང་སེང་བཟོ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་རིང་དེ་ཡོང་པ་རེད། ཁྱེད་རང་ཚོ་འདི་ཡི་རིགས་དངོས་གནས་དྲང་གནས་ཀྱི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ཡོད་པ་ཡིན་དུས་ང་རང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ལོ་རེ་ལོ་རེ་ཨེ་ནི་རྒྱ་གར་སྟེང་ལ་མར་ཕྱག་ཞུ་ཆེན་པོ་ཚུགས་པའི་ཁ་ཐུག་ལ་ང་དེ་ལ་དྭགས་ལ་ཡ་ག་ཡོང་ཡ་འདོད་པ་ཆེན་པོ་ཡོད། ཨེ་ནི་ཁྱེད་རང་ཚོ་ཡང་སེ་ཡང་སེ་ཐུག་གི་རེད། ཨེ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨེ་ནི་ད་ག་ས་ད་ཞོར་འགྲོ་ཅིག་ང་འདི་བཤད་སྙིང་འདོད་བྱུང་། ཁྱེད་རང་ཚོས་ད་ཅིག་ནད་ཡམས་དང་དེ་འདྲ་གི་ཆེད་དུ་ཁ་རས་གོན་བསྡད་ཡོད་རེད། ཁྱེད་རང་ཚོས་ཁ་དང་ སོ་ངས་མཐོང་གི་མི་འདུག་ཁྱུག་ཙམ་མར་ཁ་རས་དེ་མར་ཕུད་དང་། ང་ལོ། རྒོད་རྒོད། ང་ལོ་87ཡིན་ན་ཅིག་སླེབས་བསྡད་ཡོད་རེད། སོ་ཅི་ཡི་སྐྱོན་ཆོག་ཡོད་མ་རེད་ད། སོ། ཨ་མས་སྤྲད་བྱས་པའི་སོ། ཅི་ཡི་བུད་ཡོད་མ་རེད། ཨ་མས་དེ་ནི་ཅི་ག་ཆོས་དེ་རྒྱ་ལ་ཆོས་དེ་སྐད་ཆོས་ཁ་ནས་སོ་བོ་ཁྱེར་དེ་ནང་གཅིག་ཅི་ཡང་སྐྱོན་མེད་གསུངས། གཞན་ཐུགས་རྗེ་ཆེ། ནི་ཐུགས་རྗེ་ཆེ་གསུངས། ད་ལོ་རེ་ལོ་རེ་ཆ་ཆེན་ཆེན་ང་དེ་ཡོང་གི་རེད། ཁྱེད་རང་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། དེ་ནས་སྐུ་མདུན་ལོ་གང་སློབ་སྦྱོང་ཡག་པོ་བྱས་གལ་ཆེན་པོ་ཞེ་དྲག་རེད། ཨེ་ནས་སློབ་སྦྱོང་ནང་ལོགས་ལ་ཡ། ཁྱེད་རང་ཚོ་ནང་པ་ཚོས་སངས་རྒྱས་པའི་ཆོས་ཀྱི་ཅིག་གཞུང་དོན་ཏོག་ཙམ་ཕར་ཅིག་བསླབ་པ་གསུམ་གྱི་དོན་དག་དེ་ཚོ་རེ་ཏོག་ཙམ་ཕར་ཅིག་རྒྱུས་ཡོད་པ་ཅིག་དང་། ཨེ་ནི་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་འགྲོ་བསྡད་ཡ་དེ་གལ་ཆེན་པོ་རེད། ཨེ་ད་ག་ཡིན། ཐུགས་རྗེ་ཆེ། ཨེ་དེ་ད་འདི་ཁྱེད་རང་ཚོས་ནི་དགའ་བསུ་ཞུ་ཡག་གི་ད་གྲལ་ལ་ཡ་ད་ལ་དྭགས་ཡུལ་པ་ཚོས་ཅིག་གཞས་གཏོང་ཡག་དང་ཞབས་བྲོ་གཏོང་ཞབས་བྲོ་རྒྱག་ཡག་དེ་འདྲ་བྱས་བྱས། ཚང་མ་ལོག་གི་དཔེ་དགའ་ཞིང་སྤྲོ་ཞིང་ཧུར་ཐག་བྱས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཡ། ཐུགས་རྗེ་ཆེ། ཡང་རྗེས་མ་མཇལ་གི་རེད། དེ་ནས་རྟིང་མ་མཇལ་ལས་ཐུགས་རྗེ་ཆེ་གསུངས།